བཀྲ་ཤིས་བདེ་ལེགས། དེ་རིང་ངས་ང་ཚོ་དབྱར་ཁའི་གུང་སེང་ལ་ག་པར་འགྲོ་ཡི་མེད་དང་ག་རེ་ཁྱེར་ཡི་མེད་བཤད་ཀྱི་ཡིན། དེ་དང་པོ་ང་ཚོས་རྒྱབ་ཁུག་ཟིག་ཁྱེར་ཡོད་རེད། ག་ཅི་རྒྱབ་ཁུག་དགོས་ད། རྒྱབ་ཁུག་ག་དེ་ཁྱོད་རྩིབ་ལ་དུ་རྒྱུ་དུ་མ་ཁྱེར་ནས་རྒྱབ་ཁུག་གང་ཁྱེར་ཡ་དུ་དུ་ཁྱེར་བཞག་ན་དེ་ལས་ཧ་ཡོད་རེད། ག་ཅི་གང་ས་གང་ཁྱེར་ཐུབ་གི་ད། དེ་ནས་ཁྱོད་འགོར་གི་མ་རེད། འདི་ཆེན་པོ་ངའི་རྒྱབ་ཁུག་རེད། གཉིས་པ་ང་ཚོས་འདི་དུ་ཤོག་བུ་ཟིག་ཁྱེར་རེད། འདི་ཆེན་པོ་ངའི་ཨ་ཕའི་གང་ལ་བཟོ་རེད། དེ་འདི་ཆེན་འདི་དུ་ཤོག་བུ་ཡག་པོ་ཡོད་རེད། ག་ཅི་ན་ག་དེ་ཁྱོད་དེ་གང་ལ་ཁྱོད་ག་པར་འགྲོ་གི་མེད་ཚང་མ་བྲིས་བཞག་ར། དེ་ཕྲུ་གུ་ཚང་མ་ཁྱོད་ཀྱི་ཕྲུ་གུ་ལ་བཤད་བཞག་ན་ཁོང་ཚོ་དེ་ནང་པོ་ནས་འགྲོ་ཉེ་སྐྱོ་བ་དང་ཤི་གི་དགའ་ཡ་འདྲ་མྱོང་གི་རེད། དེ་ཁོང་ཚོ་སྒུག་ཐུབ་ཡ་མེད་འདྲ་བར། གསུམ་པ་ང་ཚོས་ཕྱི་སྐྱོད་ལག་འཁྱེར་ཁྱེར་ཡོད་རེད། འདི་གཉིས་ཀ་ངའི་རེད། ང་གི་British passport དང་Canadian། ག་ཅི་ངའི་ཨ་མ་Canadian དང་ངའི་ཨ་ཕ་British རེད། བཞི་བ་ཁྱོད་ཁ་པར་ཁྱེར་ན་ཡག་པོ། འདི་ངའི་ཨ་ཕའི་ཁ་པར་རེད། མཉམ་དུ་ག་དེ་ཁྱོད་ཁ་པར་ནང་འདི་ནི་ག་ཅག་ཟེར་ནང་wallet རེད། ག་དེ་ཁྱོད་དུ་ཁྱེར་ན་ཡག་པོ་ཡོད་རེད། ག་ཅི་ལབ་ན་ནང་ལ་ཁྱོད་སྒོར་ཁུག་ངོ་ཡི་ལའོ་དེ་ཡང་ཁ་པར་ནང་རེད། འདི་ང་ཚོ་གནམ་གྲུའི་འཛིན་བྱང་རེད། ང་ཚོ་ཁ་པར་ནང་ཉར་བསྡད་རེད། དེ་ག་ད་ཁ་པར་བསྐུར་བཞག་ན་ཁོང་ཚོ་ ལེན་གི། ཡིན་ནའང་ང་ཚོ་འདི་ནང་ཉར་ན་དེ་ཡག་པ་རེད། དེ་འདི་གཞན་པ་ང་ཚོ་འདི་འདྲ་གློག་ཆས་སོགས་ཀྱི་གློག་སོགས་ཀྱི་འདྲ་བོ་ཞིག་ཉོ་ཡོད་རེད། ཨ་དེ་འདི་ཆ་ག་ཡག་པོ་ཡོད་རེད། ག་ཅི་ཁྱོད་འདི་ཁ་ན་ཌ་གི་གཅིག་པོ་གློག་སོགས་ཀྱི་མ་རེད་ད། འདི་རྒྱལ་ཁབ་མང་པོ་གི་གློག་སོགས་ཡ་གི་ཅ་ལག་དེར་དཔེ་དེ་ན་འདི་འདི་ཅ་ལག་ཅིག་འདུག་འདི་གང་ལ་འདི་ང་ཚོ་དཔེ་ཟིག་བཟང་གོ། ག་དེ་ངས་འདི་ཆེན་པོ་འཐེན་ན་དེ་ཅང་འདི་དུས་ཚོད་ཡོང་གི། ད་གི་ངའི་གློག་སོགས་ནི་དེ་ང་གི་ཁ་པར་ཡང་མེད། ག་ཡིན་ན་ནང་མཐུད་རྒྱག་ནས་དེ་ངའི་གློག་སོགས་དེར་རྒྱལ་ཁབ་གཞན་པ་ཟིག་དེ། གཞན་པ་ང་ཚོས་ཁུག་མ་འདི་འདྲ་བོ་ལབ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 ་ཟེར་ནང་ཏབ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 ་ཟེར་ཁྱེར་ཡོད་དེ། ཆུ་ཚུགས་ཐུབ་གི། འདི་ཆ་ག་ཡག་པོ། ག་ཅི་ཁྱོད་ཀུན་གྱི་འོག་ལ་བསྡམས་བཞག་ན་ང་ཚོ་ས་ཆ་འགྲོ་ས་དེ་ལ་རྐུན་མ་མང་པོ་དཔེ་དེ་ན་Greece དང་Italy ལ་ཁོང་ཚོ་རྐུན་མ་མང་པོ་ཡོད་ནས་སྒོར་མོ་ཁུག་གི་ད། དེ་གི་ད་ང་ཚོ་འདི་འདྲ་ཟིག་ཁྱེར་གི་རེད། དེ་གི་ང་ཚོ་ཀུན་གྱི་འོག་ག་སྤྲད་ཐུབ་གི་ཡོད། དེ་ན་རྐུན་མ་རྐུ་ཡ་དཀའ་ལས་ཁག་རེད། སྒོར་མོ་གི་བཤད་གི་ཁོ་ད་ང་ཚོ་སྒོར་མོ་ཡང་ཁྱེར་རེད། རྒྱལ་ཁབ་མ་འདྲ་གི་རྒྱལ་ཁབ་མ་འདྲ་གི་སྒོར་མོ་ཁྱེར་ན་ཡག་པོ་ཡོད་རེད། ག་ཅི་ན་ཁྱོད་ཅག་རྒྱལ་ཁབ་མ་འདྲ་ནས་ཉོ་ཐུབ་གི་རེད། ང་ཚོ་རྩྭ་འདམ་ཅིག་ཁྱེར་ཡོད་རེད། ག་ཅི་ན་ག་དེ་ང་ཚོ་ཉོ་ཐུབ་ན་ང་ཚོ་མང་ལྷག་དེ། ཨོ་ལེ་གཞན་པ་གལ་ཆེན་པོ་ཟིག་དེ་ག་དེ་ཁྱོད་སྣ་བརྙན་ཁྱེར་ཡོད་ན་ངས་དེ་ན་ཡག་པོ་ཡོད་རེད། ག་ཅི་ན་ག་དེ་ཁྱོད་ཀྱི་ཕྲུ་གུ་ཤི་གི་ཐང་ཆད་ད་དེ་ཁྱོད་མོ་ཅིག་ཉན་ཡང་ན་ལྟ་ཉེ་ཚོ་ད། ཁོ་ཡང་ན་མོ་ཅིག་ལྟ་ཉེ་ཚོ་ཡང་ན་ཉན་ཉེ་ཚོ་བཞག་ན། སྐད་ཆེ་པོ་ཅིག་བཞག་ན་མྱི་ཚང་མ་དགའ་གི་མ་རེད། གལ་ཏེ་ཁྱོད་སྣ་བརྙན་ནང་བཞག་བཞག་ན་ཁོང་ཚོ་གི་ཉན་ཐུབ་གི་དང་མྱི་གཞན་པ་ལ་དགའ་གི་རེད། དང་ཁོང་ཚོ་ལ་སྐད་ཆེ་དྲགས་པ་མ་རེད། ཁོ་ཚོ་ནི་མྱི་ཁ་ཤས་ཉར་རེད། ང་ཚོ་ས་བཀྲ་ཟིག་ཡང་རོམ་གི་ས་བཀྲ་ཟིག་ཡང་ང་ཚོ་ཚོ་བ་ཅན་དེ་ང་ཚོ་བདག་ས་འདི་རེད། ཤི་ཡག་པོ་ག་ཅི་ང་ཚོ་ལག་གི་མ་རེད། མེད་འདི་ང་ཚོ་metro station ག་བ་ཡང་མི་ཤེས་གི་རེད། འདི་ད་འདི་ལ། གཞན་པ་ག་དེ་ཁྱོད་ཤི་གི་པར་རྒྱག་ཡིན་ད་ཁྱོད་ཏན་ཏན་མང་པོ་པར་ཆས་གང་ཡང་མིན་ན་པར་ཆས་མཉམ་དུ་རྒྱག་དགོས་ན་པར་ཆས་ཁྱེར་ན་ཡག་པོ་རེད། འདི་ངའི་ཨ་ཕ་གི་ཉོ་རྒྱུ་གི་པར་ཆས་ཆུང་ཆུང་ཟིག་ཆུང་ཆུང་ཟིག་འདི་སོགས་བཏོན་ན་ཡག་ཆེ་མ་གཏོགས་ཟིག་ལི་ཁྱེར་ཡ་ལི་ཧ་བ་ག་དེ་ཁྱོད་ཆེན་པོ་ཟིག་ཁྱེར་སོང་ན་ག་ཅིག་ལ་ན། ལྗིད་ཁོག་ཚ་དྲགས་ད་དེ་རྗེས་ནས་ཁྱོད་དཀའ་ལས་ཁག་ག་དེ་འདྲ་མྱི་ཁ་ཤས་ཀྱིས་ཁྱེར་ཆོག་གི་མ་རེད་ལབ་ནའང་ཐང་། ག་ཅན་ཆུང་ཆུང་དེ་ཆུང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 ་ཟིག་དང་ང་ཚོ་དེབ་གཉིས་ཁྱེར་ཡོད། བོད་ཡིག་དང་དབྱིན་ཇི། དེ་བྱས་ན་བོད་ཆུ་ཆུ་གི་བོད་གི་ཐང་ཆད་དེ་ཡོད་ན་ཆུ་ཁོང་ཚོ་ཀློག་ཅིག་ཆོག་ག་དེ་ནས་ད་ཁོང་ཚོ་དེབ་ཀློག་བཞིན་དུ་ཁོང་ཚོ་ཅ་ག་ཚོ་གི་སྐོར་དྲན་པ་བརྗེད་འགྲོ་གི་ད། དེ་ནས་ཁོང་ཚོ་དེབ་ཀློག་ནས་ད་ཁོང་ཚོ་ཧོ་ལོ་འདྲ་བོ་ཆགས་བཞག་གི། དེ་ནས་ད་ག་དེ་དང་པོ་དང་པོ་ཁོང་ཚོ་ཤི་གི་ག་ལ་ཁོ་དེ་ཡོང་ན་ཁོང་ཚོ་ཟ་དེ་ཡོང་ན་ག་དེ་ཁོང་ཚོ་དེབ་ཟིག་ཀློག་ན་ཁོང་ཚོ་དེབ་ཟིག་ཧོ་ལ་བབ་གི། ཧོ་ལ་བབ་ན་ཁོང་ཚོ་དེ་ཟིག་འདོན་ན་ལི་ཧ་ཡང་ཐ་མ་ནང་གི་ཐ་མ་ང་ཚོ་ག་ཁེ་ག་ཡོད་ན་འདི་འདི་ད་དེབ་ཆུང་ཆུང་ཚོན་བཏང་ཡ། ག་ཅན་འདི་འདི་བྱས་ན་རྩེད་མོ་མང་པོ་ཡོད། འདི་འདི་ལ་ཁོ་དང་འདི་ཚང་མ་མཉམ་དུ་ང་ཚོ་གཞན་གཉིས་ཀྱི་ཚོན་གཏོང་སྤྱད་དང་ང་ཚོ་འདི་འདི་ཁེ་ཡོད། ཆུང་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 ཡག་མོ་ཡག་མོ་ལི་ཧའོ། ཅ་ག་ཡག་པོ་རེད། དང་འདི་ཚང་མ་ང་ཚོ་ཆུ་ཚོད་ཁྱི་ཡོང་མེད་ལས་གལ་ཆེན་པོ་ང་ཚོ་ལ་མཚོན་ན། གལ་ཏེ་འདི་ཅག་ཆུ་ང་གཉིས་བརྙན་བལྟས་ན་འདི་ཅག་ཆ་ག་ཁ་ཤས་ཁྱི་བྱུང་ན་ཆོ་དོག་པ་ཅི་ན་ཡག་པོ་བྱུང་ཨ། ཐུགས་རྗེ་ཆེ།